ཚང་མ་ལོ་ཁམས་བཟང་། ང་གནམ་མཚོ་གྲོང་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་བརྙན་ཐུང་འདི་ནང་ཡང་བསྐྱར་ཁྱེད་རང་ཚོར་ཅ་ལག་ཡག་པོ་ཁ་ཤས་ཤིག་ཉོས་པ། འོ་འདི་ག་རེ་ག་རེ་ཉོས་མེད་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་འདུག་ཅིང་། དེ་ང་རང་ཚོ་བོད་ཀྱི་སྨན་རྩིས་ཁང་ཡོད་པ། འགྲོ་ཕན་སྨན་ཁང་། འོ་འདི་ནས་ཨ་ནི་ཅ་ལག་ཡག་པོ་ཁ་ཤས་ཤིག་ཉོས་ཡོད་པ། ཨ་ནི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་འདུག་སྨན་རྩིས་ཁང་སླེབས་འདུག་མི་མང་པོ་ཞིག་འདུག་དེ་རིང་རྒྱ་གར། སྨན་ནང་དུ་གསོལ་སྨན། ཨོ་ཐུགས་རྗེ་ཆེ། ཁ་སང་ང་དེ་སྒོ་ན་ཉེ་ར་བྱས་སོང་ང་། འོ་འདི་ནི་སྨན་རྩིས་ཁང་ཅིག་ཕྱིན་པས་ན་ཨེམ་ཆི་ལགས་ཅིག་སྟོན་ད། ད་ལྟ་སྦེང་ལོར་ཡོད་པའི་སྨན་རྩིས་ཁང་ཞིག་འདུག་པ། འོ་འདི་ཨེམ་ཆི་ལགས་དང་ཕ་གིའི་ཕྱག་ལས་གནང་མཁན་ཚང་མ་ལོ་ཡག་པོ་ཞེ་པོ་ཞིག་འདུག་པ། ཨ་ནི་ག་རེ་བཀའ་འདྲི་ཞུས་པ་ཡིན་ནའི་ལས་དུས་ཚོད་ཡག་པོ་ཞིག་བཏང་བྱས་ནི་སྐད་ཆ་ལབ་གནང་འདུག་པ། ཁ་ལག་འདི་མ་ཟ། འདི་ཟ་ན་ཡག་པོ་ཡོད་རེད། འདི་མ་བྱེད། ཨ་ནི་དམིགས་བསལ་གྱི་སོ་སོའི་ནམ་རྒྱུན་གྱི་ཨ་ནི་འཚོ་བའི་ཅིག་ཡོད་མ་རེད་པས། ཁ་ལག་ཟ་སྟངས་ཡིན་ནའི་ཉལ་ཡ་ཡིན་པ་ནའི་རེད། ཨ་ནི་གོམས་གཤིས་ཡོད་མ་རེད་པས། འོ་འདི་ཡག་གི་ཕྱོགས་ལ་འགྲོ་ཡ་གི་ཨེམ་ཆི་ལགས་རྣམ་པ་ཚོས་ལམ་སྟོན་ཡག་པོ་ཞེ་པོ་ཞིག་གནང་འདུག་རེད་པ། བྱས་ཙང་ཕ་གིར་ཡང་སེ་ཡང་སེ་འགྲོ་ཡ་དགའ་པོ་ཞུ། ཨ་ནི་དེ་ནས་ཡིན་པ་ཡིན་ན་ཁ་སང་སྨན་རྩིས་ཁང་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། ཨ་ནི་ཨེམ་ཆི་ལགས་ཀྱིས་རྩ་གཟིགས་སོང་ང་། འོ་འདི་མགོ་ཏོག་ཙམ་ན་ཉེ་ར་བྱེད། མགོ་ན་ཡ་དེ་ཁ་པར་དང་དེ་ད་ལྟ་ལེབ་ཊོབ་དང་དེ་ཚོ་འཇུ་ཡ་མང་དྲགས་ཤིག་བྱས་ནས། ཨ་ནི་ཁང་པ་ནང་འཛུལ་ཏེ་དེ་མང་པོ་བལྟས་བསྡད་རེད་པ། ཨ་ནི་དེ་བྱེད་ཀྱི་དེ་འདྲ་བྱས་བསྡད་རེད་པ། ཁོ་རང་ཚོ་མར་ཉལ་བྱས་ཨ་ནི་མིག་ན་མགོ་ན་བྱེད་ཀྱི་འདུག་པ། འོ་འདི་ནི་ཨེམ་ཆི་ལགས་གསོལ་སྨན་གནང་སོང་། དེ་གསོལ་སྨན་མགོ་སྨན་གནང་སོང་། ཨ་ནི་མགོ་སྨན་བྱས་ནི་ཨེམ་ཆི་ལགས་ཀྱིས་ང་ད་ཧ་མ་སོང་། རོགས་པ་འདི་ཚོ་གཟིགས་འདུག་ག་རེ་རིན་ཆེན་རིལ་བུ་དེ་ཚོ་ནམ་རྒྱུན་ཟ་གི་མེད་པ། དེ་མཚམས་མཚམས་ཟ་ན་ཡག་པོ་རེད་གསུངས་འདུག་ག་བྱས་ཙང་ནི་ཨེམ་ཆི་ལགས་ལ་ཞུས་ཡིན་པ། ཨེམ་ཆི་ལགས་ཀྱིས་རིན་ཆེན་རིལ་བུ་མ་འདྲ་མ་འདྲ་གནང་སོང་བ། འོ་འདི་མཚམས་མཚམས་ཟླ་བ་གཅིག་ནང་ཐེངས་མ་གཅིག་ཚེས་བཟང་དུས་བཟང་དེ་བ་ཟ་ན་ཡག་པོ་རེད་གསུངས་འདུག་ག་ཨ་ནི་བྱས་ཙང་རིན་ཆེན་གྲང་སྦྱོར་དང་མང་སྦྱོར་དང་ཨ་ནི་མང་པོ་ཞིག་གནང་སོང་བ། འོ་འདི་ཨ་ནི་ག་ལེ་ག་ལེ་ཟ་ཡིན་འདུག་ཨ་ནི་ཨེམ་ཆི་ལགས་ཀྱིས་སོ་སོ་གང་ཚར་དུ་དགོས་པས་ཡང་མིན་ན་ཉུང་ཉུང་དགོས་གསུངས་འདུག་བཀའ་འདྲི་གནང་སོང་། ང་དེ་རེད་པ། སོ་སོ་ཟ་ཡ་སོང་ཙང་ཉུང་ཙམ་ཞིག་ལེན་པའི་ཁ་ཅན་ལབ་ན་ཡང་སྨན་དེ་ཚོ་མང་པོ་ཞིག་ལེན་ཡང་མ་ཟ་ཅིག་གཡུག་བཞག་ན་སྡིག་པ་ཞེ་དྲག་ཡོད་རེད་པ། ཨེམ་ཆི་ལགས་ཁོ་རང་ཚོ་རྩ་སྨན་རྩ་བཀོག་ག་དེ་ད་དཀའ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད་པ། བྱས་ཙང་རྒྱབ་ལྗོངས་ལ་ཡིན་པ་ཡིན་ན་ཨ་ནི་བྱས་ཙང་ཉུང་ཙམ་ཞིག་ལེན་པ། བདུན་ཕྲག་གཅིག་གི་གསོལ་སྨན་གནང་སོང་། ཐུགས་རྗེ་གནང་། མགོ་སྨན། དེ་ནས་ཡིན་པ་ཡིན་ན་ཨ་ནི་སྨན་རྩིས་ཁང་གི་ཁྱེད་རང་ཚོ་ཆུ་ཡོད་ཀྱི་རེད་པ། དེ་བཏུང་ཡ་དགའ་པོ་ཞུ་བ། རག་པ་དབྱངས་ཅན་དེ། རག་པ་དབྱངས་ཅན་དེ་ཡིན་པ་ཡིན་ན་ཁྱེད་རང་ཚོས་མཁྱེན་པ་ནང་བཞིན་རག་པ་དབྱངས་ཅན་དེ་ཡིན་པ་ཡིན་ན་བོད་ལུགས་སྔོ་སྨན་ལས་སྦྱོར་བཟོ་བྱས་པའི་སྨན་ཆ་དེ་ཟེར་བ། ཟས་ཀྱི་དང་ག་ཞན་པ། ཨ་ནི་ཁ་ལག་ཟ་སྙིང་མ་བྲོ་ཡ་ཞེ་མེར་རྒྱབ་ཅིག་བྱེད་འདུག་པ། མཚམས་མཚམས་ང་ཚོ་ཕྱི་ལོགས་ནས་ཞག་རྩི་མང་པོ་ཟས་འདི་བྱེད་དུས་འོ་འདི་བྱས། ཟུངས་ཁྲག་དམའ་བ། ཁྲག་དམའ་བ་བྱེད་འདུག་པ། ཆམ་པ། སྐོམ་དད། ཁ་སྐོམ་དེ་མི་འདུག་འོ་འདི་བྱས་ཆམ་པ་རྒྱབ་བྱེད་འདུག་པ། གཞན་ཡང་ཕོ་བ་སྦོ་འཁྲོག་བྱེད་པ། ཕོ་བ་སྦོས་བསྡད་འདུག་པ། འོ་འདི་བྱས་མཆིན་པ་འཁྲུ། མཆིན་པ་མཁྲིས་པ་གློ་བའི་བྱེད་ལས་བཅས་ལ་ཕན། མཆིན་པ་དང་གློ་བ་དང་དེ་ཚོ་ལ་ཕན་གྱི་རེད། ཨ་ནི་ཁ་ལག་འདི་བཏུང་སྟངས་ཡིན་ན་ཆུ་ཚ་པོའི་ནང་སྦངས་བྱས་སྦྲང་རྩི་བླུགས་ན་འགྲིག་གི་རེད་གསུང་གི། བྱས་ཙང་ནི་ད་ལྟ་རག་པ་དབྱངས་ཅན་འདི་ཁྱེད་རང་ཚོ་གལ་སྲིད་ནམ་རྒྱུན་མཆོད་མེད་པ་ཡིན་ན་མཆོད་གནང་དང་། འདི་ཡག་པོ་ཞིག་འདུག་མཚམས་མཚམས་མཆོད་གནང་དང་རེད་པ། ཨ་ནི་བྲོ་བ་དེ་ཡག་པོ་ཞིག་འདུག་ཨ་ནི་འདི་ག་ལ་གལ་སྲིད་སྦྲང་རྩི་བླུགས་ན་འགྲིག་གི་རེད་གསུང་གི། ཧ་ནི་ཡོད་པ་སྦྲང་རྩི་ལ། འོ་འདི་ཊི་བེག་དེ་ཉོས་ཡིན་པ། རག་པ་དབྱངས་ཅན་ཨེ་བྷི་རི་ཌེ་ཊི། དེ་ནས་ཡིན་པ་ཡིན་ན་ག་རེ་ཉོས་འདུག་ལབ་ཡིན་ན་དེ་ཀྲིང་དེ་ཁོ་རང་ཚོ་འདི་ག་རེ་ཡིན་པ་ཐིག་འདི་ཆག་པ་ཅིག་ཉོས་ཡིན་པ། འདི་མིན་ན་སྨན་རྩིས་ཁང་གི་འདིར་ཤ་གྲུམ་བུའི་བྱུག་སྣུམ། འདི་མིན་ན་རོགས་པ་ཅིག་མངགས་སོང་ང་། རོགས་པ་དེ་ད་ལྟ་ཨ་ཅག་ཅིག་ཡོད་ས་ཕྱི་རྒྱལ་ལ། ཨ་ནི་ཨ་ཅག་དེ་ལས་ཀ་ཉི་མ་ཉིན་གང་ཡར་ལངས་བསྡད་ཀྱི་ལས་ཀ་རེད་ཟེར་བ། བྱས་ཙང་ནི་པུས་མོ་དང་རྐང་པའི་འདི་ཚིགས་ཏོ་དང་དེ་ཚོ་ཞེ་པོ་ཅིག་ན་གི་གསུང་གི་ས། བྱས་ཙང་དེ་བྱུག་ཡིན་ན་ཞེ་པོ་ཅིག་ཕན་གྱི་གསུང་གི་ས། བྱས་ཙང་ཕྱི་རྒྱལ་ནས་མངགས་འདུག་ག་མངགས་དུས་ཙམ་པ་ཡིན་པས་ན་ཨ་ནི་ངའི་རོགས་པས་ང་མངགས་སོང་། ཨ་ངས་ཉོ་ག་ཕྱིན་པ། འོ་འདི་ཆག་པ་གཅིག་ཉོས་བཞག་པ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་འདུག་རེད་པ། ལྔ། ཨ་ནི་འོ་འདིར་ཤ་ཁོ་རང་ཚོ་དེ་ཡིན་པ་ཡིན་ན་ང་ད་ཅིག་བྱུག་མྱོང་མེད། ད་དེ་ཁོ་ཚོས་ཕན་གྱི་འདུག་གསུང་གི། གྲུམ་བུ་ན་ཚ་ཡོད་པ་ཡིན་ན་ཚིགས་དང་དེ་ཚོ་ལ་རེད་པ། བོད་ཀྱི་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་གྲུམ་བུའི་བྱུག་སྣུམ་དེའི་ས་གྲུམ་བུའི་ནད་ཀྱི་པུས་ཚིགས་སོགས་ལུས་ཀྱི་རུས་ཚིགས་ན་བ་དང་ས། ད་ང་ཚོ་ལུས་ཀྱི་ཚིགས་དེ་ཚོ་ན་གི་འདུག་པ། དེ་ཚོ་ན་བ་དང་ས། ཆུ་རྒྱུས་རིང་ཞིང་འཁྲུགས་པ་བཅས་ལ་ཕན་ས། ཆུ་རྒྱུས་རིང་ཞིང་འཁྲུགས་པ་ལ་ཕན་ས། འོ་འདིར་ཤ་ག་ནམ་ད་ནི་ང་ཚོ་ཇོའིན་ལབ་པ། ཚིགས་དེ་ཚོ་དང་རུས་ཁོག་དེ་ཚོ་ན་པུས་མོ་ན་བྱེད་དུས་ཙམ་པ་འོ་དེ་ཚོ་ཕན་གྱི་རེད་སོ། དེ་ན་ཡིན་ན་གཏར་ཁའི་སྣུམ། སེར་སྣུམ། ཉེ་ཤིང་། སེར་མ། ཤུག་ཚིལ། སེང་ལྡེང་སོགས་ལས་གྲུབ་གསུང་གི། འོ་འདི་གལ་སྲིད་ཁྱེད་རང་ཚོ་ཡང་གྲུམ་བུའི་ན་ཚ་འདྲ་ཡོད་པ་ཡིན་ན་ནི་ཕྱག་ལས་ཁ་ཤས་ཕྱག་ལས་ཡིན་པ་ན་རྒྱུན་རིང་པོ་ཡར་ལངས་ཡག་གི་ཕྱག་ལས་འདྲ་འདུག་ག་འོ་འདྲ་ཡིན་པ་ཡིན་ན་འདི་ཉོས་བྱས་ནི་བྱུག་གནང་དང་ཞེ་པོ་ཅིག་ཕན་གྱི་རེད་གསུངས། སྐད་གྲགས་ཞེ་པོ་ཅིག་འདུག་ག་ཟེར་ཏེ། འོ་འདི་འདྲ་རེད་ཤག་ཟེར་ཏེ། ཨ་ནི་དེ་ནས་ཡིན་པ་ཡིན་ན་རྔན་པ་ན་ཅ་ལག་ག་རེ་ཉོས་ལབ་ཡིན་ན་དེ་ནས་དེ་ཤ་གསོས་གུར་གུམ་ལབ་ཞུ་འདུག་ར། ཤ་གསོས་གུར་གུམ་དེ་ཡིན་པ་ཡིན་ན་འདིར་ཤ་ག་རེ་ང་ཚོ་བུད་མེད་དེ་ཚོ་ཡིན་པ་ཡིན་ན་ད་བུ་དང་བུ་མོ་སུ་ཡིན་པ་ཡིན་ནའི་ལས་གདོང་ brightening cream ལབ་འདུག་ག་ཀྲིམ་ན་ཅི་ཀྲིམ་ལབ་འདུག་ག་ད་ལྟ་གདོང་འོད་རྒྱབ་པའི་ཞུ་འདུག་ག་མདངས་ཀ་ཡག་ཞེས་ཞུ་འོང་དེ་རེད་ཤག་ཞག་རྩི་དེ་ཡིན་པ་ཡིན་ན། དེ་སྒོར་མོ་60་ན་ཅིག་གོང་ཁེ་པོ་ཞེ་པོ་རེད་ཤག་དེ། འདི་ཞག་རྩི་ཡོད་སྐྱོ་ཤག་གལ་སྲིད་ཁྱེད་རང་གདོང་ཞག་རྩི་མང་པོ་ཡོད་སྐྱོ་འདྲ་ཡིན་པ་ཡིན་ན་ད་ཨིན་ཇི་ནང་བཤད་ན་oily skin ལབ་རེད་པ། ནི་དེ་འདྲ་ཡིན་པ་ན་དེ་མ་ཉོ་ཡ་རེད་པ། ཨ་ནི་དེ་ངས་གལ་སྲིད་ཉོས་བྱས་ཅིག་བྱུག་ཡིན་པ། བྱུག་བྱས་ནི་སོ་སོ་དགོང་དག་ཉལ་ལ་མོ་བྱུག་ནས་འགྲིག་འདུག་ལག་པ་དེ་བ་བྱུག་རྐང་པ་དེ་བ་བྱུག་ནས་འགྲིག་འདུག་རེད་པ། འོང་དེ་ཡིན་པ་ན་ཞག་རྩི་མང་པོ་ཞིག་འདུག་དེ་སྨན་རྩིས་ཁང་གི་སོང་ཙང་ཡང་སེམས་པ་ལྷོད་ལྷོད་རེ་ཞིག་འདུག་ག་དེ་འདྲ་བྱུག་ཉོས་བྱས་པ་ཡིན་ན་དེ་ཡིན་པ་ན་དེར་ཤག་ཁོ་ན་ཚོ་ག་རེ་ཕན་གྱི་འདུག་ལབ་ཡིན་ན། པགས་པ་འཇམ་ལ་མཉེན་ཞིང་པགས་མདངས་རྒྱས་པ་ཟེར་ནི་པགས་པ་འཇམ་པོ་ཆགས་ཡ་དང་པགས་པ་ད་འཇམ་པོ་དང་མཉེན་པོ་ཆགས་ཡ་བྱས། དེ་ནས་ནི་ཉི་ཟེར་ཨ་ལ་ཉི་མའི་ཉེས་སྐྱོན་འཕྲོག་རྒྱུ། ཉེས་སྐྱོན་ལབ་ཡིན་ད་ཉི་མའི་UV radiation ལབ་ར་ཨིན་ཇི་ནང་བཤད་པ་ཡིན་ན། ཨ་ནི་ཉི་མའི་འོད་ཟེར་ཆུ་ཚོད་12་ཅིག་ཉི་མའི་འོད་ཟེར་ཤུགས་ཆེན་པོ་དེ་ཕོག་བྱས་ང་ཚོ་ཉི་མ་གདོང་གྲུ་ཐིག་རྒྱས་སོང་། ང་ནང་བཞིན་གྲུ་ཐིག་རྒྱས་སོང་དང་ཤ་བཏགས་རྒྱས་སོང་དོ་འོང་དེ་ཚོ་ལ་འགོག་ཐུབ་པ་རེད་གསུང་གི། ཨ་ནི་རྒྱུན་དུ་བེད་སྤྱོད་བྱས་ན་གཉེར་མ་འཐག་པའི་ནུས་པ་ཡོད་ས། ཉི་མ་རྟག་པར་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ད་ང་ཚོ་བུད་མེད་ནས་བུ་ཡིན་ནས་སུ་ཡིན་ནས་ལོ་ཆེར་ཆེར་འགྲོ་དུས་གཉེར་མ་མང་མང་མང་འགྲོ་འདུག་ཨ་ཡ། ཨ་ནི་ཨིན་ཇི་ནང་བཤད་པ་ཡིན་ན་fine lines དང་ད་wrinkles ལབ་པ་འོང་དེ་ཚོ་ཡིན་ན་ཉུང་འགྲོ་གི་རེད་གསུང་གི། ཉི་མ་རྟག་པར་བེད་སྤྱོད་བཏང་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་ཡང་ཉི་མ་ཚ་པོ་འདྲ་བཞུགས་ཡོད་པ་ཡིན་ན་དེ་བེད་སྤྱོད་མ་བཏང་ན་ཡག་ས་རེད། ག་རེ་ཕྱི་ལོགས་འགྲོ་དུས་ཙམ་པ་ཡིན་ད། ཁ་ཅན་འདི་ཞག་རྩི་མང་པོ་ཞིག་འདུག་རེད་པ། བྱས་ཙང་དགོང་དག་བེད་སྤྱོད་བཏང་ན་ཡག་པོ་རེད་བསམ་འདུག་ངའི་བསམ་ཚུལ། ད་ལྟ་ག་ནམ་ན་ཁྱེད་རང་འདི་ཉོ་སྙིང་བྲོ་བ་ཡིན་ན་ཨེམ་ཆི་ལགས་ལ་བཀའ་འདྲི་གནང་དང་། སྨན་རྩིས་ཁང་ལ་ཁོ་རང་ཚོ་འགྲེལ་བཤད་ཡོང་གི་རེད་པ། ང་ཡང་ཤ་ཚ་འོ་མ་རེད། ད་འདི་ག་བྲིས་རྒྱུ་འདི་ཁྱེད་རང་ཚོ་ཀློག་རེད་པ། འོང་འདིར་ཤག་ཨ་ནི་ད་འོང་འདིར་ཤག་ངས་ཐེངས་མ་གཅིག་བྱུགས་མ་དེ་ཡག་པོ་ཚོར་ཚོར་བ་དེ་གདོང་ནས་སོབ་སོབ་ཆགས་ཉར་ཞུ་འདུག་དེ་གོང་ཆུང་ཆུང་། འོང་འདི་ཆེ། དེ་ནས་ཡིན་པས་ན་ག་རེ་ཉོས་ཡིན་ལབ་ཡིན་ན། དེ་བསང་ཉོས་པ། སྐུ་བསང་། སྨན་རྩིས་ཁང་བསང་། སྨན་རྩིས་ཁང་བསང་དེ་ཡིན་པས་ན་ཡག་པོ་ཞིག་འདུག་པ། དྲི་མ་ཞིམ་པོ་ཆེ། ཨ་ནི་གསོ་རིག་གི་གསོ་རིག་སྨན་བསང་ཞིག་ཉོས་པ། འོང་དེ་ཨ་ནི་ང་ཚོ་རོགས་མང་ཆེ་ཅིག་ད་ལྟ་དེ་བར་བསྡད་མཁན་གྲོང་ཁྱེར་ནང་བསྡད་མཁན་ཚོ་བསང་རྫོགས་སོང་། སྤོས་རྫོགས་སོང་ལབ་ནས་ང་དང་ཕར་ང་ཚུར་ང་བྱེད་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་གཞིས་ཆགས་དེ་བར་འགྲོ་མཁན་མེད། སོ་སོ་འགྲོ་ཡ་མ་རག་བསང་ནང་ལ་བསང་རྫོགས་སྤོས་རྫོགས་ཡོད་ན་སྨན་རྩིས་ཁང་བཙོང་ཡ་འདུག་རེད་པ། སྤོས་དང་བསང་དང་ཚང་། སྤོས་ད་ང་མང་པོ་ཡོད་ཉོས་མེད། འོང་དེ་བསང་རྫོགས་སོང་། ཨ་ནི་བསང་གཉིས་ཉོས་པ་དེ། ཨ་ནི་བསང་བཏང་པའི་ནང་ལ་ཨ་ནི་གཅིག་ནས་ད་དེ་གྲིབ་སེལ་དང་བསང་དུད་བྱས་ཏེ་ང་ཚོའི་ལུགས་སྲོལ་རེད་པ། བྱས་ཙང་འོང་དེ་སྐྱིད་པོ་ཞིག་འདུག་པ། བསང་བཏང་པའི་ནང་འོང་དེ་འདི་གཉིས་ཉོས་འདུག་དེ་ནས་ག་རེ་ཉོས་འདུག་ད་དེ་ནས་སྐྲ་སྣུམ་དེ་ཉོས་ཤག་དེ་ཡིན་པས་ན་མ་སྐྲ་ཞིག་ད་བྱ་དེ་ཤག་ད་དེ་ཡིན་པས་ན་ང་རྟག་པར་བྱུག་ཡོད་པ། ང་ད་ལྟ་རྒྱ་གར་གྱི་ཡིན་པས་ན་ག་རེ་ཨིན་ཇི་ཡིན་པས་ན་ཨིན་ཇི་འདི་ག་ལ་ཅེས་འགྲོ་སོང་དང་སྨན་རྩིས་ཁང་གི་སྐྲ་སྣུམ་འདི་རང་བྱུག་དེ་ཡོད་པ། སྐྲ་ཕུད་པས་ན་དེ་ནས་ཡང་སྐྱེ་ལེགས་འདུག་མང་པོ་ཞེ་པོ་ཅིག་སྐྱེ་ལེགས་འདུག་ར། སྐྲ་ཆུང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 ་སྐྲ་མ་སྐྱེ་སེམས་ཁྲལ་ཅི་མི་འདུག་གཅིག་ནས་ད་སོ་སོའི་ནམ་རྒྱུན་གྱི་འཚོ་བའི་གི་ཁ་ལག་དང་གོམས་གཤིས་དང་དེ་ཚོ་རེད་པ། རྟག་པར་རེ་ཞིག་ཆང་འཐུང་ཐ་མག་འཐེན་ནི་དགོང་དག་ཡག་པོ་མ་ཉལ། ཁ་ལག་junk food ལབ་རེད་པ། instant food ལབ་འདུག་འོ་འདི་འདྲའི་ཁ་ལག་མགྱོགས་པོ་མགྱོགས་པོ་འདྲ་ཟས། མགྱོགས་པོ་མགྱོགས་པོ་ལབ་ན་ཁ་ལག་ཡག་པོ་མེད་སྐྱོ་སྣུམ་ན་སྐྲག་སྐྱོ་དང་དེ་འདྲ་མང་པོ་ཟས། འདྲ་བྱས་པས་ན་ལུས་རྩལ་མ་རྩེ་བྱས་པས་ན་ཨ་ནི་སོ་སོའི་གཟུགས་པོ་དེ་ཅིག་ཁྱད་མཚར་ཆེ་བ་རེད་པ། སྐྲ་ཡིན་ནའི་བུད་ཡས་མ་སྐྱེས་འདྲ་ཆེ་བ་རེད་པ། བྱས་ཙང་ཨ་ནི་ད་སོ་སོའི་ནམ་རྒྱུན་གྱི་འཚོ་བ་ནང་ཁ་ལག་ཡག་པོ་ཟས། ཤིང་ཏོག་ཡག་པོ་ཟས། གཉིད་ཡག་པོ་ཁུག་ཆུ་མང་པོ་འཐུང་ནི་ལུས་རྩལ་རྩེ་དེ་འདྲ་བྱས། འདིའི་སྒང་ལ་ནི་སྨན་རྩིས་ཁང་གི་སྐྲ་སྣུམ་དེ་བྱུགས་པས་ན་སྐྲ་མང་པོ་བུད་པས་ནའི་ལས་ད་བུད་ཀྱི་འདུག་ཨ། སྐྲ་ད་བུད་ཀྱི་འདུག་རེད་པ། འདི་བྱུགས་པས་ན་སྐྲ་སྐྱེ་ལེགས་འདུག་རེད་པ། དངོས་གནས་ཁོ་རང་ང་རྟག་པར་དེ་བྱུགས་ཡོད། ད་ལོ་མང་པོ་ཞིག་ཕྱིན་སོང་རེད་པ། གཞན་པ་ང་འདྲ་སྐྲ་སྒང་ལ་ཚོན་བཏང་ཡ་དེ་མིན་ནའི་ལོ་གཅིག་ནང་ཐེངས་མ་གཉིས་མང་ནའི་ལས་འོང་དེ་ཅི་བཏང་མེད་རེད་པ། ཨ་ནི་སྐྲ་ཚ་བོ་ལོ་ཤང་ཤང་བཟོས་ཡོད་པ། ཅི་ལྟར་ན་ང་སྐྲ་ཤང་ཤང་རེད། ཡིན་ནའི་ལས་དེ་ཉི་མ་ཚོན་མང་པོ་བཏང་ཙང་སོབ་སོབ་ཆགས་བསྡད་འདུག་པ། འོང་དེ་མར་འཐེན་མཚམས་མཚམས་ཡང་བརྙན་ཐུང་ཡག་པོ་ར་སྙིང་རྗེ་མོ་ར་འདྲ་བཟོ་དགོས་ན་འཐེན་འཐེན་ཆགས་ཆོད་པ། བྱས་ཙང་སྐྲ་damage ལབ་ར། heat damage ལབ་ར། ཨིན་ཇི་ནང་བཤད་པ་ན་ཚིག་འགྲོ་འདུག་པ། འོང་དེ་དེ་བྱུག་ན་ད་ཁྱེད་རང་ཚོ་བུ་མོ་དེ་ཚོ་བུ་དེ་ཚོ་སྐྲ་བུད་མཁན་ཚོ་གནས་གསུམ་ཡག་པོ་འདུག་དེ་བྱུག་གཅིག་པོ་གི་ཡང་འགྲིག་པོ་མ་རེད་ད། ཁ་འཛེམ་ཡས། ཁ་ལག་ཡག་པོ་ཟ་ཡས། ཚལ་ཤིང་ཏོག་མང་ཟ་ཡས། ལུས་རྩལ་རྩེ་ཡས། ཆུ་འཐུང་ཡས། ཨ་ནི་རེད་པ། ཨ་རག་སྤང་ཡས། ཐ་མག་སྤང་ཡས། གཉིད་ཡག་པོ་ཁུག་ཡས། བདེ་ཐང་གི་འཚོ་བ་ཞིག་སྐྱེལ་བ་ཡིན་ན་དེ་ཚོས་ཕན་གྱི་རེད་པ། ཡང་འདི་གཅིག་པོ་བྱུང་སོ་སོས་ཡང་ཁ་རྩེ་མ་ཐུབ་བྱས་ཏེ་སྣུམ་སྣ་འདྲ་མིན་མང་པོ་མངར་མོའི་རིགས་མང་པོ་ཟས་ནི་ཡང་ཕན་གྱི་མི་འདུག་རྫུན་མ་རེད་ཤག་ལབ་ཡོད་པ། འོ་འདི་མ་རེད། ད་ཡང་སོ་སོའི་ངོས་ནས་བདེ་ཐང་གི་ལམ་ཁ་ག་ཕྱིན་ཨ་ནི་བདེ་ཐང་ཅན་གྱི་ཅ་ལག་ཡག་པོ་དེ་ཚོ་བྱུག་དང་དངོས་གནས་རང་བཞིན་མེད་པ་དེ་ཡག་པོ་ཆགས་རེད་བསམ་གྱི་འདུག་རེད་པ། ང་ཡང་ཡག་པོ་ཞེ་པོ་ཡོད་ཟེར་བ་མ་རེད། ད་ག་ནམ་ན་ང་དེ་སྐྲ་སྐྱེ་སླེབས་འདུག་ཁོ་ན་ཚོ་སྐྲ་ག་ཚོད་ཕིག་ནས་ལས་འོང་དེ་དེ་ཡག་པོ་ཞིག་འདུག་ད་ནུབ་ཏུ་བྱུག་བསྡད་ཡིན་པ་ལོ་མང་པོ་ཕྱིན་སོང་། འོ་འདི་རེད་ཆེ། ཁོ་ན་ཚོ་སྨན་རྩིས་ཁང་གི་ཅ་ལག་འདི་ཚོ་ཡག་པོ་འདུག་ནི་དེ་ནས་འདི་ཉོས་ཡིན་པ། འདི་ཉི་མ་ངས་གཅིག་ཉོས་ཡིན་ར། གཅིག་ཕར་ཕྱིན་ཚུར་ཕྱིན་མང་པོ་འཇུག་གོ་ར། འོ་འདི་བརླག་སོང་ར། འདི་ག་རེ་ཡག་པོ་འདུག་ལབ་ཡིན་ད་ལྟ་རྒྱ་གར་བཟོ་རྒྱུ་ཝིགས་ལབ་བྱུང་བ། འོ་འདི་ཚབ། འདི་མིན་ན་ཨ་རུ་པམ་ལབ་དེ་རེད། ཨ་རུ་ཡ་ཆམ། ད་གོ་ར་ནག་ཏུ་ང་ཚོ་གོ་ན་བྱེད་དུས་ཙམ་པ་ཡིན་པས་ན་ཡ་མ་རྒྱབ་ཆམ་པ་རྒྱབ་བྱེད་དུས་ཙམ་པ་བྱུག་ཡ་བྱུག་བ། འོ་འདི་རེད་ཤག་དེ་གོང་ཁེ་པོ་རེད་ཤག་དེ། འོ་འདི་བྱས་དེ་མགོ་ན་གཅིག་པུ་མ་རེད། ད་དེ་ནམ་རྒྱུན་དུག་སྦྲང་དང་འབུ་འདྲ་སོ་བརྒྱབ་ན་བྱུག་ནས་འགྲོ་གི་རེད་གསུངས། འདི་ག་བྲིས་ན་ཤག་ཁོ་ན་ཚོ་བོད་ཀྱི་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་ཨ་རུ་ཡ་ཆམ་ཟླ་ཤུན་འདི་ས་ཡམས་ནད་སྤྱི་དང་ས་ཁྱད་པར་དུ་ཡ་ཆམ་གྱི་མགོ་དང་ཡབ་ཁུང་གཟེར་བ་བཅས་ལ་ཕན་པ་མ་ཟད་ས་དྲི་ཁྲུམ་གྱི་ནད་དང་དྲི་ཁྲུམ་གྱི་ནད་ལ་ནམ་སོ། འདབ་སྐྲངས་ཤོར་བ། འདབ་ཆུ་དང་འབུ་སྲིན་གྱིས་རྨུགས་པ་སོགས་ལ་ཕན་ས་ནི་ང་ཚོ་ད་སིན་ཊམ་ལབ་རེད་པ། འདྲ་མི་འདྲ་ཡོད་རེད་པ། ཀོལ་ཌི་ཕུ་ལུ་འདྲ་མི་འདྲ་ཡོད་རྒྱུ་དེ་ཚོ་ཕན་གྱི་རེད། དེ་ནས་ཡིན་པས་ན་ད་ལྟ་འབུ་སོ་རྒྱབ་རྒྱུ་དང་དེ་ཚོ་ལ་ནི་ཕན་གྱི་རེད་གསུངས། ད་དུག་སྦྲང་སོ་རྒྱབ་ཟ་བ་རྒྱབ་ཡོད་རེད་པ། འདི་དུས་གཅིག་བྱུག་ན་ད་སི་སང་སང་ཆགས་རེད། དེ་ངས་དེ་བྱུག་ཡོད་པ་ནམ་རྒྱུན་དེ་གསར་པ་གསར་རྐྱང་རེད། ནམ་རྒྱུན་དུ་ཆེན་དེ་བྱུག་ཡོད་པ་འདི་ལྷོད་ལྷོད་རེ་ཆགས་འདུག་རེད་པ། འོ་འདུག་ཆེ་ཨ་མ། སྐྱིད་ཤོས་ཤིག་ད་ལྷོད་ལྷོད་རེ་ཆགས་འདུག་ནི། དེ་རྟག་པར་བྱུག་དེ་ར་སྐྱ་ང་ཤོར་ཉེན་རེ་ཆེ། དེ་མེད་ན་ཡང་ཅིག་མ་ཚང་སྐྱོ་སོ་ཞིག་མེད་རེད། འོ་དེ་ངས་ཉི་མ་དེ་ཉོས་ནས་མཐོང་ཡ་མེད་སྐྱོ་ཆགས་སོང་། གོ་བར་ཟ་ན་ཅ་ལག་ཆུང་ཆུང་རེད་པ། འོ་དེ་འདི་ཅིག་ཉོས་པ་དེ་དཔེ་ཡག་པོ་འདུག་ནི་གསུམ་ཡག་པོ་འདུག་ད། འོ་འདྲ་རེད། དེ་རིང་སྨན་རྩིས་ཁང་ནས་ཉོས་པའི་ཅ་ལག་ཡག་པོ་ཁ་ཤས་ཤིག་མཉམ་སྤྱོད་ཞུས་ཡིན་པ་སོང་། དེ་ནས་ད་ང་ཚོ་བོད་རིགས་དེ་ཚོ་ཡིན་པས་ན་ད་མང་པོ་ཅིག་གིས་དེ་ག་རེ། རྒྱ་གར་ནང་བཞིན་ཨེམ་ཆི་ལགས་འདི་མ་བྱེད་ཕིང་མ་བྱེད་གསུང་རྒྱུ་ཁ་ཉན་གྱི་མ་རེད་པ། ཨེམ་ཆི་ལགས་ད་ལྟ་རང་སྨན་རྩིས་ཁང་ཕྱིན་ཨེམ་ཆི་ལགས་ཕོ་རང་ཕོ་ནེ་བོར་བཞག་ཕོ་སྐྱོ་པོ་རུ་ཞུ་འདུག་ལེ་བི་མ་ཟ་ནི་སྣུམ་ནག་ཚིག་སྐྱོ་ཚོ་མང་པོ་མང་མ་ཟ་གསུང་རོགས། ཨ་ནི་ད་ལྟ་རང་སྨན་ཁང་ནས་མར་ཐོན་སྟེ་ཡང་ཕ་གིར་ལེ་བི་ར་ཟ་བསྡད་ཡོད་རེད་པ། བྱས་ཙང་ཨེམ་ཆི་ལགས་མ་བྱེད་གསུང་རྒྱུ་དེ་ནི་བྱེད་བཞག་རེད་པ། འོ་དེ་ནི་ང་ཚོ་ཕན་ནུས་ཞེ་དྲག་ཐུབ་མི་འདུག་བ། དེ་སུའི་ནོར་འཁྲུལ་རེད་ལབ་ན་ང་ཚོ་སོ་སོ་ནད་པ་དེ་ཚོ་ནོར་འཁྲུལ་རེད་བ། ཡིན་ནའི་རྒྱ་གར་གྱི་ནད་པ་དེ་ཚོ་ཡིན་པ་ན་ཨེམ་ཆི་ལགས་ག་རེ་གསུང་ནའི་ལས་དངོས་གནས་ཁོ་ཏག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 ་བྱེད་རེད་གསུང་འདུག་བ། ཨེམ་ཆི་ལགས་ཁོ་རང་ཚོ་གསུང་རྒྱུར་ད་དེ་ནང་བཞིན་གྱི་ང་ཚོ་སྨན་ཁང་ལ་ག་དུས་ཕྱིན་ནའི་དེབ་སྔོན་པོ་ཞུ་བ་འོང་དེ་འཁྱེར་བྱས་ཨེམ་ཆི་ལགས་ཚང་མ་བྲིས་ནི་ཁ་ཤས་ནད་པ་ཁ་ཤས་ཡིན་པ་ན་སོ་སོ་ཤོག་གུ་ཅིག་ག་བྲིས་ནས་འཁྱེར་སླེབས་རེད་ཚང་ང་དེ་རིང་ཁ་ལག་འདི་འདི་ཟ་ཡིན། ཁ་སང་ཁ་ལག་འདི་འདི་ཟ་ཡིན། འདི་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 བྱེད་ཀྱི་ཡོད་ཟེར་བ་ད་རི་ཀོཌ་ལབ་རེད་བ། ཚང་མ་ཐོ་བརྒྱབ་བྱས་ཨ་ནི་ཨེམ་ཆི་ལགས་སྟོན་གྱི་རེད་གསུང་གི། འོང་དེ་ག་ཅིག་གིས་ཁོང་ཚོ་ཡིན་མིན་ན་ཁ་ལ་ཉན་པོ་ཡོད་རེད་བ། དེ་ནང་བཞིན་གྱི་དྲག་འགྲོ་གི་འདུག་བ། འོང་རྒྱ་ཤ་ནི་སོ་སོ་ནད་པ་ཚབས་ཆེན་འདྲ་ཡིན་མིན་ན་སྨན་རྩིས་ཁང་སྟོན་ན་ད་ང་ཡིན་པས་ན་ཆུང་ཆུང་ནས་བྱས་སྨན་རྩིས་ཁང་ཕྱིན་སྨན་རྩིས་ཁང་ཕྱིན་ནི་ད་ལྟ་བར་དུ་རྒྱ་གར་སླེབས་ནས་རྒྱ་གར་རྒྱ་མེད་ས་མེད་ལབ་ནའི་ལས་འགྲིག་འདུག་རེད་བ། ཅེས་ཆམ་པ་རྒྱག་དུས་ཙམ་པས་བཏུང་ཡང་བྱུག་པ་འོང་དེ་དང་མིག་པོ་དཀྲུག་དཀྲུག་བཏང་ཡང་བྱུག་པ་མིག་པོ་དཀྲུག་དཀྲུག་ན་མིག་པོ་ཆུ་བཤལ་བཏང་ཡང་བྱེད་འོང་དེ། བེད་སྤྱོད་གཏོང་གི་ཡོད་པ། བྱས་ཙང་རྒྱ་གར་སླེབས་ནས་ལོ་20་རྩ་གྲངས་ཕྱིན་སོང་ཡིན་ནའི་ལས་སྨན་ཁང་རྒྱ་སྨན་འདི་བཏོན་མེད་ལབ་ནའི་འགྲིག་གི་འདུག་རེད་པ། བྱས་ཙང་ཆུང་ཆུང་ནས་ཀྱང་སྨན་རྩིས་ཁང་གསོལ་སྨན་ཞུས་བསྡད་ཙང་ནི་ག་དུས་ན་ནའི་ལས་སྨན་རྩིས་ཁང་ཤོར་འགྲོ་ཡ་ཁག་པོ་རེད་པ། འོང་འདིར་ཤག་ནི་གལ་སྲིད་ཁྱེད་རང་ཚོ་སྙུང་འདི་གནང་བ་ཡིན་ན་དངོས་གནས་འོ་ར་བོད་ཀྱི་གསོ་བ་རིག་པའི་སྨན་དེ་གསོལ་སྨན་དེ་མཆོད་གནང་དང་རེད་པ། ལོ་ངོ་སྟོང་ཕྲག་ཡོད་པའི་དེ་རེད། ནི་ལོ་རྒྱུས་ཡོད་པའི་ནི་སྐུ་ལས་བསྐྱོན་པའི་ད་ང་རང་ཚོ་མེས་པོས་བཞག་གནང་རྒྱུ་གི་ད་རྩ་ཆེ་ཤོས་དེ་རེད་པ། བྱས་ཙང་སོ་སོའི་ངོས་ནས་ནི་སྨན་ཁང་དེ་ད་ཡག་པོ་ཞིག་འདུག་སྨན་རྩིས་ཁང་སང་དང་ཚང་མ་འདུག་རེད་པ། འོང་རྒྱ་ཤ་དེ་རིང་སྨན་རྩིས་ཁང་ནས་ནི་ཅ་ལག་ག་རེ་ག་རེ་ཉོས་མེད་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ང་ཚོ་ཚང་མ་ལོ་ནི་ལུས་བདེ་པོ་སེམས་སྐྱིད་པོ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། དེ་རིང་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་ཆེ། མཇུག་མའི་ལེ་ཚན་ནང་མཇལ་ཡོང་། ཞུ་བདེ་ཅང་གོ།